བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་ཀྱིས་ཞལ་ལག་གཟབ་རྒྱས་ཟེར་ཡ་དེ་ལ་གཟབ་པ་གཟབ་བྲིས་ཀྱི་ཡོད་པས། གའུ་གཟབ་པ་གཟབ་བྲིས་ཀྱི་ཡོད། ད་ནང་བཞིན་གྱི་སྣེ་ལེན་གཟབ་རྒྱས་ཞུས་སོང་ཟེར་ཡ་དེ་ལ་གཟབ་པ་གཟབ་ཡིན་པས། གའུ་གཟབ་པ་གཟབ་ཡིན། དེ་གཉིས་ནང་ལོགས་ནས་ག་འདི་འགྲིག་པ་རེད་ཟེར་ལབ་པ་ཡིན་ན། ཞལ་ལག་གཟབ་རྒྱས་ཟེར་ཡག་གི་གཟབ་དེ་ལ་གཟབ་པ་གཟབ་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། གའུ་གཟབ་པ་གཟབ། ར་ག་བཏགས་ག་ཡ་བཏགས་རྒྱ་ས་རྒྱས་བྲིས་དགོས་རེད། དེ་ལ་གཟབ་པ་གཟབ་བྲིས་པ་ཡིན་ན་གཏིང་ཟབ་པོ་གི་ཟབ་དེ་ཆགས་འགྲོ་གི་རེད། ད་ནང་བཞིན་གྱི་སྣེ་ལེན་གཟབ་རྒྱས་ཟེར་ཡག་གི་གཟབ་དེ་ལ་ཡང་གཟབ་པ་གཟབ་བྲིས་ན་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། གའུ་གཟབ་པ་གཟབ་བྲིས་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ནས་ལབ་པ་ཡིན་ན། གཟབ་པ་གཟབ་གཅིག་པོ་དེ་ག་རེ་རེད་ཟེར་ན། གཏིང་ཟབ་པོ་ཟེར་ཡ་དེ་ལ་གོ་འགྲོ་གི་རེད། གའུ་གཟབ་པ་གཟབ་ཟེར་ཡ་དེ་བྲིས་པ་ཡིན་ན་ནན་ཏན་དང་འཐུས་ཚང་ལ་གོ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། ཁ་ལག་གྲ་རྒྱས་པོ་བཏང་སོང་ལ་ཁ་ལག་ཨ་ནི་གཟབ་རྒྱས་བཏང་སོང་ཟེར་ཡ་དེ་ལ་གའུ་གཟབ་པ་གཟབ་བྲིས་དགོས་རེད། སྣེ་ལེན་གཟབ་རྒྱས་ཞུས་སོང་ཟེར་ཡ་དེ་ལ་ཡང་གའུ་གཟབ་པ་གཟབ་བྲིས་དགོས་རེད།